དེ་ཡང་དེ་རིང་ནས་བརྩིས་པའི་མི་ལོ་65་ཏག་ཏག་ཕྱིན་པའི་ཉིན་མོ་སྟེ། 59འི་ཟླ་བ་3་པའི་ཚེས་12་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་ཚང་མས་རྒྱ་ནག་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་བྱས་ཏེ། མི་ལོ་65་ཕྱིན་པའི་བོད་མིའི་རང་དབང་སྒེར་ལངས་ཉིན་མོ་གཞུང་འབྲེལ་གྱིས་སྲུང་བརྩི་དང་སྦྲགས། བཀའ་སྤྱི་གཉིས་ཀས་རྒྱ་ནག་གི་བཙན་འོག་ཏུ་འདས་གྲོངས་སུ་ཕྱིན་པའི་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་བསྔོ་སྨོན་དང་། ད་ལྟའང་དེ་ལྟའི་དཀའ་སྡུག་མྱངས་དང་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་གཞུང་འབྲེལ་བསྒྲགས་གཏམ་ནང་། རྒྱ་ནག་གཞུང་གི་འགོ་ཁྲིད་དང་། བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་། ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། རྒྱ་གཞུང་གི་དབུས་དང་ས་གནས་ཀྱི་ལས་བྱེད་རྣམས་རྒྱལ་སྤྱིའི་སྤྱི་ཚོགས་ནང་ངོ་གནོང་དགོས་པའི་གནས་ཚུལ་ཆགས་ཡོད་པས་མ་ཚད། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་སྣོད་ཁོར་ཡུག་ལ་གཏོར་སྐྱོན་དང་། བོད་མི་རིགས་ལ་མནར་གཅོད་གཏོང་མཚམས་རྒྱུན་ཆད་མེད་པའི་དངུལ་ར་གསལ་པོ་འཕྲོད་ཡོད། སྡེ་དགེའི་ཞི་བའི་མི་མང་ཉེས་མེད་འཛིན་བཟུང་བྱས་པ་ཡོངས་རྫོགས་འཕྲལ་མར་གློད་བཀྲོལ་གཏོང་དགོས་པ་དང་། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པའི་རྒྱ་གཞུང་ལ་བརྡ་ལན་སྤྲད་རྒྱུ་ཡིན། དེ་བཞིན་འདི་ལོའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩིའི་གཞུང་འབྲེལ་མཛད་སྒོར། བོད་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་སྐུ་མགྲོན་གཙོ་བོར། Human rights and democracy. རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་སྐད་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་དུ་བཟོ་བའི་སྲིད་བྱུས་དེ་ནི་འགྲོ་བ་མིའི་རང་དབང་དང་འགལ་བ་ཞིག་ཡིན་པ་རེད་ལ། འགྲོ་བ་མི་སུ་རུང་ཞིག་གི་ཐོབ་ཐང་དང་རང་དབང་བརྡལ་བཤིག་གཏོང་བའི་གནད་དོན་དེ་ནི་མི་ཚང་མས་འགན་འཁུར་ལེན་དགོས་པའི་གནད་དོན་ཞིག་ཆགས་ཀྱི་ཡོད་སྟབས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གི་གནས་སྟངས་དང་། དེ་བཞིན་ཉེ་ལམ་གྱི་གནད་དོན་སྡེ་དགེ་ཁུལ་གྱི་གནས་སྟངས། བོད་ཀྱི་ངོ་བོ་རྩ་མེད་དུ་གཏོང་བའི་སྲིད་བྱུས་བོད་ཕྲུག་གཏན་འཇགས་སློབ་གྲྭར་བཙན་འཇུག་གི་གནས་སྟངས་དེ་དག་ངོས་ལེན་བྱེད་ཐབས་མེད་པ་རེད་ལ། དེ་དག་ལ་ངོ་རྒོལ་ཡང་བྱ་རྒྱུ་ཡིན་པ་སོགས་གསུངས་གནང་སོང་། To honour the Dalai Lama. ང་ཚོ་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱིས་གསུངས་པའི་སྐད་ཆ་དེ་སྐད་ཆ་ཙམ་དུ་མི་འཇོག་པར་ངེད་ཅག་གིས་ལག་ལེན་དུ་བསྟར་ཐུབ་པ་བྱེད་ཀྱི་རེད། དཔེར་ན། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་ལ་ལོ་འཁོར་བསྐྱར་ཞིབ་སྐབས། རྒྱ་ནག་དམར་པོའི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ཐེར་འདོན་བྱས་ཡོད། དེ་དང་ལྷན་དུ་འབོད་སྐུལ་ཞིག་ཡོད་པ་ནི། བོད་པའི་མི་རབས་གསར་པས་མི་རབས་རྒན་པ་རྣམས་ལ་རྗེས་དྲན་དང་། ལྷག་པར་དུ་༧གོང་ས་ཏཱ་ལའི་བླ་མའི་མཛད་རྗེས་ལ་ཡི་རངས། དེ་བཞིན་བོད་མི་སོ་སོའི་ཕྲག་ཐོག་ཏུ་བབས་པའི་བོད་ཀྱི་རྩ་དོན་གྱི་ལས་འགན་དེ་མུ་མཐུད་སྒྲུབ་དགོས་པའི་གཞེན་སྐུལ་ཡང་ཞུ་གི་ཡོད་ཅེས་གསུངས་གནང་སོང་། ད་ལྟའི་ཆ་ལ་ཡང་གཞུང་འབྲེལ་གྱི་བོད་མིའི་རང་དབང་སྒེར་ལངས་སྲུང་བརྩི་གྲུབ་མཚམས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བཞིའི་གོ་སྒྲིག་གི་ཐོག་ནས། རྡ་རམ་ས་ལའི་ཁུལ་གྱི་མི་མང་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱི་ཐོག་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅཱ་རི་བར་དུ་ཞི་བའི་སྐད་འབོད་ཁྲོམ་སྐོར་གནང་བཞིན་པ་ཞིག་འདུག། ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ། བོད་ནང་ལོགས་བཞུགས་པའི་གི་གཞིས་བཞུགས་བོད་མི་ཚོ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། ཁོང་རྣམ་པ་ཚོའི་གི་སྙིང་སྟོབས། ཁོང་རྣམ་པ་ཚོའི་གི་ལྷག་བསམ། ཁོང་རྣམ་པ་ཚོའི་གི་སེམས་ཤུགས་དེ་རི་གཏུག་པ་ནང་བཞིན་གྱི་བརྟན་པོ་ཡོད་པ་དེ་ང་ཚོའི་འཐབ་རྩོད་ཀྱི་མ་རྩ་རེད། དེ་དང་ཕྱོགས་མཚུངས་ད་རེས་ཀྱི་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཌིན་སི་མིཐ་མཆོག་དང་ལྷན་དུ་གཞན་གྲོས་ཚོགས་འཐུས་མི་གསུམ་ཡང་ཕེབས་ཡོད་ཅིང་། ཁོང་རྣམ་པས་ཀྱང་བོད་ནང་གི་བོད་མིའི་ཛ་དྲག་གི་གནས་སྟངས་ལ་ཐུགས་འཚབ་ཡོད་པ་དང་། བོད་ནང་གི་བོད་མིའི་རང་དབང་དང་དྲང་བདེན་ཆེད་ཁོང་རྣམ་པས་རྒྱབ་སྐྱོར་ཞུམ་པ་མེད་པ་གནང་རྒྱུ་ཡིན་པ་སོགས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།